བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་ནས་མར་ཐད་གཏོང་ཅིག་མ་ཡོང་རང་ཡོང་ཆགས་སོང་། ཨ་ནི་ག་རེ་ཟེར་ན་ད་ཐད་གཏོང་དེ་འགྲོ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ཉེ་ཆར་གཞི་རིམ་མི་མང་ཡིན་ཟེར་ནས་ཨ་ནི་རྡ་རམ་ས་ལ་རྒན་འཁོགས་མང་པོ་ཅིག་བསྟན་དབྱངས་ཀྱིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་གཞི་རིམ་མི་མང་ལས་འགུལ་ཡིན་ཟེར་ནས་བོད་གཞུང་ལ་ངོ་རྒོལ་བྱེད་ག་སླེབས་འདུག་ཨ། ཨ་ནི་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཤག་ཨ་ནི་དེ་ཚོ་ཡག་ལ་ད་མི་དེ་ཚོ་སྔོན་མ་ནས་ཡོང་རྒྱུ་ད་ག་རང་རེད། ཨ་ནི་མི་ཚང་མ་ལོ་ཆེན་པོ་སླེབས་ཚར་འདུག་ཚང་མ་ལོ་ཆེན་པོ་སླེབས་རྒྱུ་རྐྱང་རྐྱང་བྱས། ཨ་ནི་ཚོགས་འདུ་འགྲོ་བཞིན་ཚོགས། ཨ་ནི་ད་དེ་གའི་ནང་ལ་དེ་རིང་ང་ཡོང་ཡས་ཀྱི་ནང་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། མདོ་སྟོད་ཆོལ་ཁ་གི་ཡིན་ཟེར་མཁན་ཕུར་པ་དཔོན་གྱིས་ཨ་ནི་ད་ཕུར་པ་དཔོན་གྱི་རྫུན་གཏམ་ཟེར་བ་ད་སྐྱག་རྫུན་ཆེན་པོ་ཞེ་པོ་ཅིག་གསུམ་བཤད་བཞག་འདུག་སྐྱག་རྫུན་འདི་གས་བཤད་ནི་ད་ཁོ་རང་དགུང་ལོ་དེ་ག་ཚོད་ཅིག་ཕེབས་ནི་སྐྱག་རྫུན་བཤད་དགོས་ཡའི་རྒྱུ་མཚན་གང་ཡིན་ན་ད་ངས་ཧ་མ་གོ། ད་ཡིན་པ་ཡིན་ནས་ཕུར་པ་དཔོན་ཟེར་མཁན་འདི་གཙོ་བོ་མི་ག་འདྲས་ཅིག་རེད་ཟེར་ཡིན་ན་ངས་འགྲེལ་བཤད་ཅིག་རྒྱོབ་བྱས་ནས་ཨ་ནི་ཁོང་ལ་ང་དེ་རིང་དོན་ཚན་གསུམ་ག་ཡོང་དགོས་པའི་རྒྱུ་མཚན་འདི་བཤད་ཀྱི་ཡིན། དང་པོ་དེ་ང་གནད་དོན་འདི་གའི་ག་མ་གཅིག་གོང་ལ་ཕུར་པ་དཔོན་ཟེར་མཁན་འདི་ཁོ་རང་ག་རེ་ཡིན་མིན་སྐོར་ཅིག་བཤད་བཞག་ན་ཨ་ནི་མི་གང་གས་ཀྱིས་དེ་ཙ་ཁོས་གནད་དོན་འདི་གའི་སྐྱག་རྫུན་བཤད་དགོས་པའི་གི་རྒྱུ་མཚན་ཟེར་རོ་ད་སྐྱག་རྫུན་ག་རེ་ཅན་བཤད་ཀྱི་ཡོད་མེད་དེ་འདྲས་ཤེས་མདོག་ཁ་པོ་རེད། ཨ་ནི་བཀྲ་ཤིས་བདེ་ལེགས། ད་མི་མང་པོ་འཛོམས་ཡོང་གི་འདུག་ཨ་ནི་སྐུ་མཁྱེན་རྣམ་པ་ཚོ་གི་དྲི་བ་ཡོད་ན་བོད་ཡིག་སྒང་ངེས་པར་དུ་གནང་རོགས་གནང་། རེ་སྐུལ་ཞུ་གི་ཡོད། ཨ་ནི་དྲི་བ་དེ་བོད་ཡིག་སྒང་ཡོད་ན་ཡང་ང་རང་གིས་མར་འགྲེལ་བཤད་རྒྱག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བྱང་ཆུབ་ལགས། བྱམས་ཆོས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཕུར་པ་དཔོན་ཟེར་མཁན་འདི་མི་ཁོ་རང་ཐོག་མར་བཙོན་ཁང་ནང་ལ་ཚུད་མཁན་མི་ཅིག་རེད། བཙོན་ཁང་ནང་ལ་ད་རིག་གནས་གསར་ཆེན་པོ་དང་དེ་འདྲའི་སྐབས་ཚུད་མཁན་གྱི་མི་ཅིག་རེད་འདུག་བོད་ནང་ལ། ཁོ་རང་བཙོན་ཁང་ནང་ལ་བསྡད་དུས་ནས་ཨ་ནི་བཙོན་ཁང་ནང་ལ་རྒྱུན་རིང་པོ་བསྡད། ཨ་ནི་མཐའ་མ་རྒྱ་ནག་གཞུང་ལ་མགོ་བཏགས་མཁན་ཅིག་ཆགས་བསྡད་ཡོད་རེད། མི་ཁོ་མགོ་བཏགས་དང་པོ་ཞུ་ས་དེ་རྒྱ་ནག་གཞུང་རེད། དགྲ་བོ་ལ་མགོ་བཏགས་ཞུས་ནས་ཨ་ནི་ཁོ་རང་མི་གཅིག་གི་ལོ་རྒྱུས་ནང་ལ་ཁོ་རང་གི་ཉི་མ་གཅིག་མི་20་དམར་གསོད་བཏང་བཅུག་པ་དེ་ཁོ་རང་ཚོ་བཙོན་རོགས་ཁ་ཤས་ཀྱི་ཁ་ནས་གསལ་པོ་འདོན་ཡས་དེ་འདྲ་ཡོད་པ་ལོ་རྒྱུས་སྒང་ལ་འཁོད་བསྡད་ཡོད་ས་རེད་ཤག་དེབ་དེ་འཁོད་བསྡད་པ་དེ་གྲོས་ཚོགས་ནང་ལ་གླེང་སློང་བྱུང་ཡོད་རེད། འདི་ཁོས་མགོ་བཏགས་ཞུས་བྱས་ནས་ཨ་ནི་རྒྱ་ནག་ལ་མགོ་བཏགས་ཞུས་པའི་གི་དཔང་རྟགས་གཅིག་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ཁོ་ད་རྒྱ་ནག་བཙོན་ཁང་ནང་ལ་སྡུག་པོ་ཞེ་པོ་ཅིག་བཏང་བཅུག་ཟེར་ནས་ད་རྒྱུ་མཚན་ལུང་པ་གང་དྲངས་བྱས་ནས་བཙན་བྱོལ་གཞུང་ལ་མགོ་བཏགས་ཞུས་པ་རེད། ད་མགོ་བཏགས་ཐེངས་མ་གཉིས་པ་དེ་ད་ཁོ་མགོ་གཉིས་བཏགས་ཚར་བ་རེད་ད། དེ་ནས་བཙན་བྱོལ་གཞུང་ལས་ནི་ཁོས་ག་རེ་བྱས་ཡོད་རེད་ཟེར་ན། ད་9་13་གི་ཚོགས་པ་དེ་བཙུགས་ཡས་སྒང་ལ་ད་9་13་ཚོགས་པ་བཙུགས་རེད། ཨ་ནི་བཙན་ཞེ་པོ་བྱས་པ་རེད་ཟེར་ནས་ཁོ་རང་ཁ་རྒྱག་པ་ཁ་བདེ་པོ་འདྲ་ཅིག་བྱས་ནས་ཨ་ནི་མི་ལ་ཅིག་ད་སྐྱག་རྫུན་བཤད་ཡས་ལ་ཕལ་ཆེར་ཐོགས་པ་མེད་ཡིན་ས་རེད། སྐབས་དེ་དུས་ནས་ཨ་ནི་ཁོ་རང་གིས་9་13་གི་ཚོགས་པ་བཙུགས་ཡས་སྒང་ལ་གང་ལ་གང་འཚམ་ཅིག་ཁོ་རང་གིས་ལས་ཀ་བྱས་པ་རེད། དེ་ནས་9་13་ཚོགས་པ་དེ་ཚགས་ཚུད་དུ་ཚུད་དུ་ཚུད་དུ་འགྲོ་དུས་ལ་ཨ་ནི་འོས་ཤོག་བླུག་ཡས་དང་འདི་འདྲས་ཀྱི་རིམ་པ་ཅིག་དར་ཡོང་དུས་ལ་ཨ་ནི་ཁོ་གིས་ད་ཁོ་སྐྱག་རྫུན་ཚ་བོ་བྱས། ལས་ཀ་ལ་ཡོད་མཁན་བྱས། གོ་གནས་དགོས་མཁན་བྱས། ཨ་ནི་ཁོ་རང་ཅིག་སྤྱི་ཚོགས་ནང་གཙང་མ་ཡོང་ཡས་ད་ཁོ་མི་20་ཅིག་ཆབ་སྲིད་བཙོན་པ་རང་མི་20་ཅིག་གི་ཚེ་སྲོག་ཤོར་ཙང་ཁོ་རང་ཞུ་དག་བྱེད་ཡས་ད་ཅིག་གི་ད་ཁོ་གང་ལ་གང་འཚམ་ཅིག་དེ་བྱས་ནི་ཁོ་གི་ག་རེ་བྱས་ཡོད་རེད་ཟེར་ན། དེ་འདྲས་ཀྱི་ཡིན་དུས་ལ་ད་འོས་བླུག་དུས་ལ་ཁོ་མི་ཡང་དག་པ་ཅིག་མེད་ཙང་འོས་ནང་ལ་ཁོ་འོས་ཤོར་འགྲོ་གི་རེད། ད་འོས་ཐོབ་ཀྱི་ཡོད་མ་རེད། མ་ཐོབ་ཙང་ཁོས་ཀྱག་ཀྱག་བྱས་ནི་ ད་9་13་ཚོགས་པ་ལ་སྒོ་གཅིག་ལྟ་རྒྱུ་ཆགས་བསྡད་ཀྱི་ཡོད་རེད། ད་སྒོ་གསུམ་པ་དེ་ཆགས་སོང་ང་། ཨ་ནི་སྒོ་ད་ཁོས་བཞི་པ་དེ་ག་རེ་བྱས་ཡོད་རེད་ཟེར་ན། 9་13་བཙོན་པ་ཚོགས་པ་ནས་ཕར་ལ་ཐོན་རྗེས་བརྩོན་འགྲུས་ཚོགས་པ་ཟེར་དེ་ནང་འཛུལ། བརྩོན་འགྲུས་ཚོགས་པ་ཟེར་དེ་9་13་ལ་ཁ་གཏད་བཅར་གྱི་ཡོད་རེད། ད་ཁོས་མི་དེས་ཁུར་ཏུ་ཁུར་ཏུ་དེ་འདྲས་བྱེད་ཐུབ་མཁན་གྱི་མི་གཅིག་རེད། ད་ཁོ་9་13་ཚོགས་པ་དང་བརྩོན་འགྲུས་ཚོགས་པ་ཟེར་བྱས་རྒྱ་ནག་གཞུང་བྱས་བོད་གཞུང་བྱས་ཁོ་མགོ་བཞི་འདུག་སེ་བྱས་ནས་སྐྱེས་ཚར་བ་རེད། ཁོའི་མགོ་དེ། ད་ཁོ་མགོ་ལྔ་པ་ཅིག་སྐྱེས་པ་རེད། ག་རེ་སྐྱེས་པ་རེད་ཟེར་ན་ཁོ་ཆུ་བཞི་སྒང་དྲུག་ལ། ད་ལྟ་ལྡི་ལི་ལ་ཡོད་པ་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ཁོས་ལས་ཀ་བྱས་ཅིག་གང་ལ་གང་འཚམ་ཅིག་དེའི་ནང་ལ་ཚུད་ཡས་ཀྱི་ཆེད་དུ་ཁོ་ཡང་མགོ་གཅིག་བཏགས་བཞག་འདུག་བ། ད་ཁོ་མགོ་ལྔ་པ་དེ་ཆགས། ད་ཆུ་བཞི་སྒང་དྲུག་ནང་ནས་ཁོའི་གི་སྤྱོད་པ་དང་ཁོ་མི་ཡང་དག་པ་མེད་དུས་ལ་མི་ཡང་དག་མེད་པ་ཟེར་ག་ལེ་ག་ལེ་ཕྱིན་པའི་བཏང་དགོས་ར། ཁོ་དེ་འདྲས་ཀྱི་ཆེ་མཐོང་མ་རག་ཙང་། ཁོས་ད་ད་ལྟ་རྡ་རམ་ས་ལ་ཡོད་པའི་མདོ་སྟོད་ཆོལ་ཁ་ཟེར་དེ་ལ་མགོ་བཏགས་བྱས་ད་དེའི་གི་སློབ་སྟོན་པ་འགྲོ་གི་ཡིན་ཟེར། ད་ཁོ་མགོ་དྲུག་བཏགས་འདུག་ག་ཨ་ནི་ཁོ་རང་མགོ་ལ་གཅིག་ཡོད་རེད། མགོ་བདུན་ཡོད་པའི་མི་ཅིག་ཆགས་བསྡད་ཡོད། ད་རྡོག་རྡོག་དེ་མི་དེ་འདྲས་ཀྱི་མི་ཅིག་བཙན་བྱོལ་སྤྱི་ཚོགས་ནང་། ད་མི་འདི་ད་རེས་ག་རེ་བྱས་ཡོད་རེད་ཟེར་ན་གཞི་རིམ་མི་མང་ཟེར་མཁན་འདིའི་ནང་ལ་ཁོ་ཚོ་ལ་ད་ཞིག་ཞེ་པོ་ཅིག་བཤད་ནས་ད་ཁོ་མགོ་བརྒྱད་པ་དེ་ལས་སྐྱེ་ཡོང་གི་ཡོད་རེད་ད། གཞི་རིམ་མི་མང་ནང་ལ་ཨ་ནི་ཅིག་ཡིན་མདོག་མདོག་འགྲོ་བྱས་གཞི་རིམ་མི་མང་གིས་ཁོ་ལ་ཆེ་མཐོང་འགྲོ་བྱས་ད་ད་ལོ་ཙམ་ཡིན་འགྲོ། ལོ་རྗེས་མ་དེ་མ་ཁོ་ལ་ད་ཁག་པོ་རེད། ག་རེ་ཟེར་ན། ཁོ་གི་ད་ལྟ་འདི་གི་ནང་སླེབས་དུས་ལ་སྐྱག་རྫུན་བཟོས་དུས་ཧ་ལས་པ་ལོ་80་སླེབས་པའི་གི་མི་གཅིག་གིས་སྐྱག་རྫུན་བཤད་ཡོད་རེད་ད། སྐྱག་རྫུན་འདི་ག་རེ་བཤད་ཡོད་རེད་ང་ཚོ་ཚང་མས། ཁོ་དང་ད་ལྷ་རྒྱ་རི་གི་སྐུ་ངོ་ཁྲི་ཆེན་དམ་པ་དེ་གྲོགས་པོ་ཡིན་ཟེར་གི་རེད་ད་ཁོ། ཁོ་ལ་འབྲེལ་བ་སྤུ་ཙམ་ཡོད་མེད་པ་ལྷ་རྒྱ་རི་གི་ཁྲི་ལྕམ་ད་ལྟ་བཞུགས་བསྡད་ཡོད་རེད། ཁྲི་ལྕམ་གྱི་གསལ་བཤད་གནང་བཞག་ལ་ཁོ་དང་འབྲེལ་བ་སྤུ་ཙམ་ཡོད་མ་རེད་ཟེར་གི་རེད་ད། ད་ང་གྲོགས་པོ་ཡིན། ཆང་འཐུང་ཡིན། སྐབས་དེ་དུས་ལ་ཁྲི་ཆེན་ད་ལྟ་ལྷ་རྒྱ་རི་ཁྲི་ཆེན་དང་ཆང་འཐུང་ཡས་ཀྱི་དེ་འདྲས་ཆང་དེ་འདྲས་འཐུང་ཡས་ཀྱི་དཔལ་འབྱོར་དེ་འདྲས་འབེལ་པོ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། སྐབས་དེ་དུས་མི་མང་པོས་གསུང་གི་འདུག་ལྷ་རྒྱ་རི་ཁྲི་ཆེན་བཙན་བྱོལ་ལ་དཔེ་སྐུ་ལས་བྱུང་བ་རེད། དཔལ་འབྱོར་གྱི་དཀའ་ངལ་ཞེ་པོ་བྱུང་བ་རེད། ཁོ་མཉམ་དུ་ཆང་འཐུང་ཁོ་ད་ག་ས་ག་ནས་པེ་ཤ་རག་མཁན་ཅིག་རེད། ཁོ་སྐྱིད་པོ་རྒྱག་པ་བཏང་མཁན་ཅིག་རེད། ཁོ་ལ་ཁོ་མཉམ་དུ་ཆང་འཐུང་ཡས་ཀྱི་པེ་ཤ་དེ་འདྲས་ག་འདྲས་སེ་རག་རེད། དེ་འདྲས་ཀྱི་ཁོས་སྐྱག་རྫུན་ཞེ་པོ་ཅིག་བཤད་བཞག་ད་དང་པོ་དེ་ལྷ་རྒྱ་རི་གི་ཁྲི་ཆེན་མཉམ་དུ་གྲོགས་པོ་ཡིན་ཟེར་ནས་སྐྱག་རྫུན་བཤད། སྐྱག་རྫུན་བཤད་པ་དེས་ལྷ་རྒྱ་རི་གི་ཁྱིམ་རྒྱུད་ལ་ཁོས་གནོད་འཚེ་བཏང་བ་རེད། ལྷ་རྒྱ་རི་གི་ཁྱིམ་རྒྱུད་ལ་ཁོས་རྫུན་གཏམ་བཤད་བྱས་ནས་ཁོ་རང་གཞི་རིམ་མི་མང་ནང་ལ་ཅིག་ཏིག་ཙམ་ཅིག་མིང་ཡག་པོ་ལེན་ཡས་འདྲ་བོ་དང་དེ་འདྲས་ཀྱི་ཆེད་དུ་ཁོས་སྐྱག་རྫུན་བཤད་བཞག་པ་རེད། ད་གཞི་རིམ་མི་མང་ནང་ལོགས་ལ་ཁོ་ལོ་80་སླེབས་རྒྱུ་ཡིན། ད་ལོ་80་སླེབས་པའི་གི་མི་ཅིག་སྐྱག་རྫུན་བཤད་དགོས་ཡས་མི་འདུག་ག་དངོས་གནས་བཤད་ན་སྐྱག་རྫུན་དེ་འདྲས་བཤད་ནི་ངོ་ཚ་དགོས་རེད་པ། ད་ཁོ་སྐྱག་རྫུན་གྱི་བྱང་ཆུབ་ཡིན་པ་དེ་གསལ་བཤད་བྱས་ཡོད་རེད། ད་འདི་ཁོ་ལོ་80་སླེབས་ནས་དེ་འདྲས་ཀྱི་སྐྱག་རྫུན། ད་ལྟ་མི་ངོ་མ་ལྷ་རྒྱ་རི་ཁྲི་ལྕམ་དེ་ཡོད་རེད། ལྷ་རྒྱ་རི་ཁྲི་ལྕམ་གྱི་མཐོང་མ་མྱོང་མིན་འགྲོ་ཅི་རེད་ད་ཁོ། ད་ལྟ་ལྷ་རྒྱ་རི་ཁྲི་ལྕམ་གྱི་ད་ཤག་རང་གསུངས་སོང་བ། དཔེ་སྐྱག་རྫུན་རེད་ད། ཁོས་དཔེ་སྐྱག་རྫུན་བཤད་འདུག་བ། ད་ལྷ་རྒྱ་རི་གི་ཁྲི་ཆེན་དམ་པ་རྣམས་དུ་ད་གྲོགས་པོ་ཡིན་ཟེར། འདི་ང་དེ་རིང་འདི་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་འདི་ལྷ་རྒྱ་རི་ཁྲི་ཆེན་འདི་ང་ཚོ་བོད་མི་རིགས་ཀྱི་བོད་རྒྱལ་ཁབ་ཅིག་བྱུང་ཡོད་པའི་གི་དཔང་པོ་ཡོད་ན་མེད་ན། རྒྱལ་པོ་སྲོང་བཙན་སྒམ་པོའི་གི་གདུང་རྒྱུད་ཆགས་ཡོང་གི་ཡོད་རེད། ད་མདོར་བསྡུས་བཤད་ན་ང་ཚོ་རྒྱལ་རབས་42་ཙམ་ཅིག་བྱུང་བའི་གི་ལོ་རྒྱུས། ལོ་རྒྱུས་དེའི་གི་དཔང་པོ་དེ་ད་ལྟ་ལྷ་རྒྱ་རི་ཁྱིམ་རྒྱུད་དེ་ཆགས་བསྡད་ཡོད་རེད། འདི་ཆགས་བསྡད་དུས་ལ་ད་ཁོས་ལྷ་རྒྱ་རི་གི་ཁྱིམ་རྒྱུད་ལ་ཁོ་རང་ད་འབྲེལ་བ་གང་ཡང་མེད་ནས་གྲོགས་པོ་ཡིན་བཤད་གི་ཡོད་རེད། དེ་ཙམ་མ་ཚད་ཁོས་ལྷ་རྒྱ་རི་གི་ཁྱིམ་རྒྱུད་ཀྱི་ད་ལྟ་བུ་ཕྲུག་དེ་གའི་ལྷ་རྒྱ་རི་ཁྲི་ཆེན་གྱི་མ་རེད་མདོག་མདོག་བཤད་གི་འདུག་ག་རེ་བྱས་ཟེར་བ་ཡིན་ན། ལོ་ཁ་ཤས་ཀྱི་གོང་ལ་འོས་ཤོག་དེ་འོས་འགྲན་པའི་སྐབས་ལ་གཞིས་ཀ་རྩེ་གི་ནོར་བྲང་ཟེར་མཁན་ཅིག་གིས་ལྷ་རྒྱ་རི་གི་ད་ལྟ་རྣམ་རྒྱལ་ལགས་དང་ལྷ་རྒྱ་རི་གི་ཁྱིམ་རྒྱུད་ཀྱི་སྤུ་གུ་དེ་ཚོ་བསྟན་པ་དང་ཡིན་ན་ཅིག་རེད་ཟེར་ནས་ལབ་པ་རེད། ལབ་དུས་ལ་ལྷ་རྒྱ་རི་ད་ལྟ་ཁྲི་ལྕམ་གྱིས་དངོས་གནས་དྲང་གནས་བྱས་ན་དེ་འདྲས་ཀྱི་ལབ་ཡས་དེ་དངོས་གནས་དྲང་གནས་ཀྱི་ཁྲིམས་དང་ཁྲིམས་འགལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཁྲིམས་འགལ་གྱི་བྱ་བ་ཅིག་བྱས་པ་དེ་ད། དེ་དུས་ལ་ལྷ་རྒྱ་རི་ཁྲི་ལྕམ་གྱིས་ཌོ་ལར་100000་སྤྲད་དགོས་ཤོག་ང་ཚོ། ཡིན་ནའི་དེའི་སྐབས་དེར་ཁོ་རང་ཚོ་དགོངས་སེལ་ཞུས་འདྲ། ད་གང་ལྟར་དེ་ལ་ཁོ་ཡོང་མི་ཐུབ་བྱས་གནས་ཚུལ་གང་ཡང་མེད་པ་ཆགས་པ་རེད། ད་དེ་ག་ཚད་ཅིག་ཐིག་འདོད་པ་རེད་དེ། ཡིན་ན་ཡང་ད་ད་ལྟ་ལྷ་རྒྱ་རི་གི་ཁྱིམ་རྒྱུད་ལ་ཁོས་ག་རེ་ལབ་དགོས་རེད་ཟེར་ན། ཁོ་སྐུ་ངོ་བསྟན་པ་ཐང་དང་གྲོགས་པོ་ཡིན། སྐུ་ངོ་བསོད་ནམས་སྟོབས་རྒྱལ་ང་རང་ཚོ་བཀའ་བློན་ཁྲི་ཟུར་རེད། ད་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་དང་ཁོ་གྲོགས་པོ་ཡིན་ཟེར་དགོས་རེད། ད་ཁོས་གང་འཚམ་སྐུ་མདུན་དང་ཁོ་རང་གྲོགས་པོ་ཡིན་ཟེར་ཡ་གི་ཉིན་མོ་གཅིག་རྦད་དེ་བརྒྱ་ཆ་100་ནས་100་བཤད་ས་རེད། ད་མི་དེ་གི་ཧམ་པ་བཤད་སྟངས་ལྟ་དུས། ད་ང་རྒྱལ་བ་རིན་པོ་ཆེ་མཉམ་དུ་གྲོགས་པོ་ཡིན་ཟེར་གི་ཉེན་ཁ་རྦད་དེ་ཚབས་ཆེ་པོ་ཆགས་བསྡད་ཤག་མི་དེ་གི་སྐད་ཆ་བཤད་སྟངས་དེ་ལ་ལྟ་ཡོང་དུས། ཁོས་བརྒྱ་ཆ་100་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་སྐྱག་རྫུན་ལུང་པ་གང་བཤད་གི་ཡོད་པ་དེ་ར་སྤྲོད་དེ་ནས་བྱུང་ཤག་ད་དེ་ནས་ཁོས་སྐྱག་རྫུན་གཉིས་པ་དེ་ག་རེ་བཤད་གི་ཡོད་རེད་ཟེར་ན། ད་ལྟ་སྤྱི་འཐུས་ནང་ལོགས་ལ་ཡོད་པ་དེ་གས་རང་བཙན་གྱི་ཚོགས་འདུ་ལ་འགྲོ་མཁན་གྱི་མི་དེ་གས་གང་གས་སྤྱི་འཐུས་ཀྱི་འོས་ཆོས་ཚང་གི་ཡོད་མ་རེད། སྤྱི་འཐུས་འོས་ཆོས་ནང་སྤྱི་འཐུས་ཀྱི་འོས་མི་གི་འོས་ཆོས་ནང་རང་བཙན་བཤད་ན་འོས་ཆོས་ཚང་གི་མེད་པ་དེ་འདྲས་ཁྲིམས་སྒྲིག་གཞི་ནང་ལ་ཡོད་མ་རེད་ད། དེབ་ལྗང་ཁུ་དེ་ང་ལ་ཡོད། དེབ་ལྗང་ཁུའི་ནང་ལ་མི་འདུག་ག་རྩ་བ་ཉིད་ནས་ངས་དེ་རིང་ལྟ་ཡིན། འོས་ཆོས་དེ་འདྲས་ཀྱི་བཀོད་འདི་བཤད་ཡོང་དུས། ད་དེ་འདྲས་ཀྱི་སྐྱག་རྫུན་ཆེན་པོ་ཅིག་བཤད་གི་ཡོད་རེད། མི་ལོ་80་སླེབས་སོང་ཟེར་མཁན་ཅིག་གིས། ད་ང་རང་ཚོ་གི་སྤྱི་ཚོགས་འདི་ག་འདྲས་ཅིག་ལ་འགྲོ་ས་རེད། དངོས་གནས་དྲང་གནས། ད་མི་ཁོས་ད་དེ་བྱས་ཙང་ང་རང་བཙན་རྩོད་མཁན་ཅིག་གི་ངོས་ནས་བཤད་ཡོང་དུས་ལ། ད་རང་བཙན་རྩོད་མཁན་ཐུབ་མཁན་གྱི་སྤྱི་འཐུས་ཅིག་ཡིན་པ་ཡིན་ན་ད་དེ་འོས་ཆོས་ཚང་གི་ཡོད་མ་རེད། ད་ལྷག་པར་དུ་དེ་གས་མར་དགོངས་པ་ཞུ་བཅུག་རེད། ཕུད་དགོས་རེད་ཟེར་གི་ཡོད་རེད། ད་ད་ལྟ་ང་ཚོའི་གི་འཐབ་རྩོད་དེ་ག་འདྲས་ཅིག་སླེབས་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ཡོད་ཚད་བློས་གཏོང་བྱས་ནས་ཕ་མ་སྤུན་ཀྱག་བློས་གཏོང་བྱས་ཡིན། རང་བཙན་ཟེར་བའི་ཚིག་དེ་རྩ་ཆེ་དྲགས་ནས། རང་བཙན་ཟེར་ཏེ་མི་དེ་ལ་རང་བཙན་དགོས་ཀྱི་རེད་ཟེར་ནས་ཚིག་དེ་གི་རྐྱེན་པས་ང་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ལ་སླེབས་པ་ཡིན་ནས་རང་བཙན་ཟེར་དེ་གི་ཚིག་མུ་མཐུད་བཤད་ནས་རྡ་རམ་ས་ལ་ང་རང་རང་གི་ངོ་ཤེས་པ་མི་མང་པོས་ང་ལ་ཐག་རིང་པོ་ཕྱིན་ནས་རྒྱང་རིང་པོ་ལ་བསྡད་ནས་ང་ལ་གྲོགས་མེད་ཁེར་རྐྱང་བྱ་ཡ་གི་ཐབས་ཤེས་མང་པོ་བྱས་སོང་། དེ་ང་བཟོད་པ་སྒོམ་ཡིན། ག་རེ་ཟེར་ན། རང་བཙན་ཟེར་དེ་ཁོ་ཚོ་ལ་ཉི་མ་གཅིག་ཁོ་ཚོ་ལ་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ཁོ་ཚོའི་སེམས་ཁམས་ལ་སླེབས་འགྲོ་གི་རེད་ཨ་བསམ་ནས་ངས་དེ་བྱས་ཡིན། དེ་འདྲས་ཀྱི་ང་ཚོའི་གི་རང་བཙན་གྱི་ཚོགས་འདུ་དེ། རང་བཙན་གྱི་ཚོགས་འདུ་དེ་ལ་ཁོ་ཚོ་ཕེབས་མཁན་དེ་ཚོ་སྤྱི་འཐུས་ཀྱི་འོས་ཆོས་ཚང་གི་ཡོད་མ་རེད་ཟེར་དང་། སྤྱི་འཐུས་ནང་ནས་དགོངས་པ་ཞུ་དགོས་ཀྱི་རེད་ཟེར། ད་མཐའ་མ་དེ་ལ་རྒྱའུ་དྲ་མ་ལས་ལྷག་ག་རང་བཙན་དེ་ལ་དགྲ་བོ་བརྩི་གི་ཡོད་རེད། རང་བཙན་རྩོད་མཁན་གྱི་གང་ཟག་བོད་པ་ནང་ཁུལ་ལ། དེ་ཁོ་ཚོས་བརྩི་ཡས་འགོ་ཚུགས་ཚར་བ་རེད། ད་འདི་བཙུགས་མཁན་འདི་གའི་གང་གས་ད་ལྟ་སླེབས་བསྡད་པའི་གི་རྡ་རམ་ས་ལ་གཞུང་ལ་ངོ་རྒོལ་བྱེད་མཁན་གྱི་རྒན་གོག་འདི་གའི་ད་འགོ་ཁྲིད་ནས་འདི་འདྲའི་ཅིག་བཙུགས་ཡོང་གི་ཡོད་རེད། ད་འདི་ཁོ་ཚོ་ལ་ཞེད་སྣང་ག་རེ་བྱས་སླེབས་ཡོད་རེད་ཟེར་ན། གནད་དོན་འདི་ཞེད་སྣང་ཡོང་ཡས་ཀྱི་རྒྱུ་མཚན་འདི་སྤྱིར་བཏང་གི་གནས་ཚུལ་འདི་ཐག་རིང་པོ་རེད། ང་གཞན་པ་ཐག་རིང་པོ་ཁྲིད་ཀྱི་མེད། ཡིན་པ་ཡིན་ན་ད་ལྟ་ཁ་ན་ཌ་ལ་ཚུགས་པའི་གི་རང་བཙན་ཚོགས་འདུ་དེ་ལ་ཕེབས་མཁན་ཚང་མ་གཞོན་སྐྱེས་རེད། བརྒྱ་ཆ་80་གཞོན་སྐྱེས། བརྒྱ་ཆ་95་ཤེས་ཡོན་ཅན་པ་དེ་ཚོའི་ནང་ནས་རྐྱང་རྐྱང་། དམའ་ཤོས་ལ་སློབ་འཛིན་རིམ་14 15་ཐོན་པའི་གི་སྤུ་གུ་མང་ཆེ་རེད། འབུམ་རམས་ལོན་མཁན་མང་པོ་ཡོད་རེད། ད་དེ་འདྲས་ཕེབས་བསྡད་ཡོད་རེད། དེའི་སྐབས་དེ་ལ་རང་བཙན་ཚོགས་འདུ་དེ་ལ་འདི་མི་རིགས་གཅིག་གི་རྩ་དོན་ཆགས་ཀྱི་ཡོད་རེད་བ། འདི་འདྲས་ལ་ཚོགས་འདུ་ལ་འགྲོ་མཁན་ཅིག་ད་ང་རང་ཚོ་གི་གྲོས་ཚོགས་ནང་ནས་མར་ཕུད་དགོས་རེད་ཟེར་ནས་བཤད་པ་ཡིན་ན། ང་རང་ཚོ་བཤད་མཁན་དེ་གས་གང་གས་ག་པར་སླེབས་ས་ག་པར་སླེབས་སོང་། དངོས་གནས་དྲང་གནས་རེད། དེ་ཡང་མི་རྒན་པ་གང་གས། འདི་འདྲས་ཡིན་དུས་ལ་ང་ཚོས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ད་དེ་ནས་ཁོ་གནས་ཚུལ་གསུམ་པ་དེ་ང་ངེས་པར་དུ་ཁོ་ལ་དགག་པ་ཤུགས་ཆེན་པོ་རྒྱག་དགོས་པ་གཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཁོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་སྐད་ཆ་བཤད་དུས་ལ་རྦད་དེ་དེ་དབུ་མའི་ལམ་ཟེར་གི་དུས་འདར་སིལ་རྒྱག་འདུག་གོང་ས་མཆོག་ལ་འདར་སིལ་སྐྱོན་ནས་བཤད་ཀྱི་འདུག་ད་ཁོ་གནས་ཚུལ་ཁ་གཡར་ས་གང་ཡང་མེད་པ་ལ་གཅིག་ལ་ད་ གནས་ཚུལ་སྐད་ཆ་བཤད་དུས་ལ་ལག་པས་ཕྱག་རྒྱ་བྱེད་ཡས་དེ་ལ་འདར་སིག་རྒྱག་འདུག་ཟེར། ཁོ་རང་ཡི་གེ་སྒང་ལ་གང་ནས་མར་ལ་བཤད་འགྲོ་དུས་ལ་ཁོ་རའི་རྣམ་འགྱུར་དང་ཁོ་རའི་བཟོ་ལྟ་དང་ཁོ་རའི་འགྲོ་སྟངས་འདི་གས་ཁོ་རང་ང་ཚོས་བཤད་པ་ཞིག་གྱུར་ན་ག་རེ་ཆགས་ས་རེད། འདི་ང་བཤད་པ་རྒྱག་མཁན་ང་ངོ་ཚ་གི་རེད། དེ་རིང་ངས་ཁོ་ལ་བཤད་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། ཁྱེད་རང་གི་གནད་དོན་སྒང་ལ་འགྲོ་མ་ཐུབ་པའི་གི་གནས་སྟངས་དེ་ལ་བལྟས་ནས་ཨ་ནི་ཁྱེད་རང་སྐད་ཆ་འདི་བཤད་དགོས་རེད། ད་ཁྱེད་རང་གིས་སྐད་ཆ་འདི་བཤད་པ་དང་མཉམ་དུ་ཁྱེད་རང་སྐད་ཆ་ཉན་མཁན་རྒན་གོག་དེ་གས་གང་གས་ག་འདྲས་འདུག་ལག་པ་བརྡབ་གི་ཡོད་རེད་ད། ད་དེ་འདྲས་བྱས་དུས་ལ་རྒན་གོག་གང་གས་ཀྱིས་ང་ཚོའི་གི་སྤྱི་ཚོགས་ལ་གོ་བརྡ་ག་རེ་སྤྲད་དགོས་རེད། ང་ཚོའི་གི་དགྲ་བོ་རྒྱ་ནག་ལ་གོ་བརྡ་ག་རེ་སྤྲད་གི་འདུག་འདི་ང་ཚོས་ཤེས་པ་བྱེད་དགོས་དཔེ་གལ་ཆེན་པོ་རེད། ང་རང་ཚོ་མང་ཚོགས་ཚང་མས་ཤེས་དགོས་ཡ་དེ་གལ་ཆེ་ཤོས་ནས་ཆེ་ཤོས་ཆགས་དགོས་རེད་ད། ད་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་བཙུགས་བཞག་པའི་གི་སྒྲིག་འཛུགས་དེ་ལ་ངོ་རྒོལ་བྱེད་ཡས་འདི་ང་ཚོ་འུ་ཐུག་ནས་བྱེད་ག་ཡོང་ཡིན། ངོ་རྒོལ་བྱེད་ཀྱི་ཡོད་པ་ཁོ་རང་ཚོ་ཤེས་ཀྱི་ཡོད་རེད་ད། ད་བུ་མོ་གཅིག་གི་སྐད་ཆའི་ནང་ནས་ཁ་གསལ་པོ་ཞེ་པོ་ཐོན་གྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་བཙུགས་པ་ལ་བཙུགས་བཞག་པའི་སྒྲིག་འཛུགས་ལ་ངོ་རྒོལ་ད་བྱེད་འདོད་མེད་དེ། ཡིན་ནའི་ད་ང་ཚོ་འུ་ཐུག་སོང་། ཁོ་ཚོ་འུ་ག་རེ་བྱས་ཐུག་ཡོད་རེད། འུ་ཐུག་ཡས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་རང་ཚོ་གི་རྒན་གོག་དེ་གས་ཀྱི་མགོ་སྐོར་མཁན་སྐྱག་རྫུན་བཤད་མཁན་མི་འདི་འདྲས་ཀྱི་ཁ་ལ་ཉན་པའི་གི་རྐྱེན་གྱིས་ཁོ་རང་ཚོ་ད་དོན་དག་མེད་པ་ན་ཚ་ཆགས་རྒྱུ་རེད་མ་གཏོགས། དབུས་བོད་མིའི་སྒྲིག་འཛུགས་ཡག་ཐག་ཆོད་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་དེ་ཧ་ལས་པ་ཡག་པོ་རེད། དངོས་གནས་དྲང་གནས་དམངས་གཙོའི་གི་གཞུང་གཅིག་གི་འགྲོ་སྟངས་ནས་བཤད་པ་ཡིན་ན། ཆབ་སྲིད་དགོས་མཁོ་གཅིག་གི་སྒང་ནས་བཤད་པ་ཡིན་ན་ཧ་ལས་པ། ད་འདི་ང་རང་ཚོ་གི་དོ་སྙོམས་པའི་གི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྤྱི་འཐུས་ཀྱི་གྲོས་ཆོད་གང་བཞག་གི་ཡོད་ན། དངོས་ཡོད་ཀྱི་གནས་ཚུལ་སྤྱི་ཚོགས་ལ་ཕན་པ་དང་རན་པའི་གི་གནས་ཚུལ་ཐོག་ལ་ཚང་མས་དེ་ལ་གྲོས་ཆོད་བཞག་ཐུབ་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་བཟོ་ཐུབ་ཀྱི་ཡོད་རེད་ཚང་མ། དེ་མིན་པ་སྤྱི་ཚོགས་ལ་གནོད་སྐྱོན་འགྲོ་བའི་གི་སྐབས་རེ་ལ་སྤྱི་འཐུས་ཤོག་ཁག་ཁོ་རང་ཁ་གཙང་ཆགས་ནས་ཤོག་ཁག་གཉིས་ཡོད་པའི་གི་རྣམ་པ་འགྲོ་གི་ཡོད་རེད་དེ། ཤོག་ཁག་གཉིས་ཡོད་པའི་གི་རྣམ་པ་འདི་གཉིས་ཆ་དོ་སྙོམས་ནས་གཅིག་གྱུར་ཆགས་བསྡད་ཡོད་རེད། ད་ད་ལྟ་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དོ་མ་སྙོམས་པ་བཟོ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་ཁོ་ཚོས། ད་ཁོ་ཚོ་དེ་རིང་ཡོང་ཡས་གཙོ་བོ་དང་ཁོ་རང་ཚོ་ལ་བརྒྱུད་སྐུལ་བྱེད་མཁན་གྱི་མི་དེ་གའི་གང་གས་ག་རེ་བྱས་ལབ་ཡིན་ན་ཚང་མ་དེ་རེད་ཤག་ན་ཚ་ཡོད་རྐྱང་རྐྱང་། གཅིག་དེ་བསྟན་དབྱངས་ལགས་སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་མོ་རྐུ་མ་རྫུན་མ་བཤད་སྐྱག་རྫུན་བཤད་བྱས་རྒྱུ་གི་ལས་བྱེད་ཅིག་གི་ལས་བྱེད་ཀྱི་འོས་ཆོས་མ་ཚང་ཁོ་མར་བཏོན་ཤིག་རྒྱུ་དེ་གི་ཁོ་དགྲ་ཤ་ལེན་ཡས་ཀྱི་ཆེད་དུ་རྐྱང་རྐྱང་ཤུགས་རྒྱུ་དེ་གོ་རེད། ད་བསྟན་དབྱངས་འགྲོ་ཅིག་ཡིན་པ་ཡིན་ན། ད་ཕུར་བ་དཔོན་འགྲོ་ཡིན་ན་དེ་རེད་འདུག་ཨ། ད་ཁོ་དེ་རིང་ངས་བཤད་ཡིན་པ་དོན་ཚན་འདི་གའི་གང་གས་དོན་ཚན་འདི་གའི་གི་ཐོག་ནས་ཁོ་ན་ཚ་ཡོད་རྒྱུ་ཆགས་ནས་ཁོས་ན་ཚ་སྟོན་ཡས་ཀྱི་ཆེད་དུ་ཡི་གེ་ལེན་སྐད་ཆ་བཤད་དགོས་རེད། ད་ག་རང་རེད་འདུག་ཨ། ད་ཡི་གེ་ནང་ལ་སྐད་ཆ་བཤད་མཁན་འདི་གའི་ཚང་མ་བྱས་ཙང་ཕུར་བ་དཔོན་ཟེར་དུས་དོན་དུ། 2001-2་ཀྱི་གཡས་གཡོན་དེ་མ་གཅིག་བོད་ནང་ཕྱིན་ནས་ལོ་གཅིག་བསྡད་ཅིང་ཁོ་ཡོང་བཞག་རྒྱུ་རེད་ཤག་རྒྱ་གར་ནས་ཕར་ལ་ཐེངས་མ་གཅིག་ཕྱིན་ཏེ་ལོ་གཅིག་ལྷག་ཙམ་ཅིག་བོད་ནང་བསྡད་ཅིང་ཁོ་ཚོ་ཚུར་ཡོང་རྒྱུ་རེད། ད་ག་ནས་ག་བ་ལས་ས་ཆ་གནས་སྟངས་ཅིག་ལྟ་དང་ང་ཚོ་ད་ལྟ་བོད་ནང་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་དེ་འདྲས་འགྲོ་ཐུབ་ཕར་ཡོང་ཚུར་ཡོང་བྱེད་ཐུབ་ཀྱི་ཡོད་རེད། འདི་ག་རེ་ག་རེ་བྱས་ནས་ཡོང་གི་ཡོད་རེད། བོད་གཞུང་ལ་ངོ་རྒོལ་བྱེད་ཐུབ་ཀྱི་ཡོད་རེད། འདི་བྱས་ནས། རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ཅིང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ཐུབ་ཀྱི་ཡོད་རེད། འདི་བྱས་ནས་ཁོ་ཚོ་ཕར་ཚུར་འགྲོ་ཐུབ་ཀྱི་ཡོད་རེད། རྒྱ་མིས་ཆེ་མཐོང་སྤྲད་ཀྱི་ཡོད་རེད་ཁོ་ཚོ་ལ། འདི་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་ཁོ་ཚོ་འདི་བྱེད་ཀྱི་ཡོད་རེད་ཟེར་ནས་ངས་འོ་འདི་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ད་ལྟ་ངས་དུས་ཚོད་ཞེ་དྲག་མ་ལེན་པ་བྱས་བྱས་ནས་ཨ་ནི་གཙོ་ཆེ་ཤོས་ཅིག་གནད་དོན་འདི་གའི་གང་གས་བཤད་ཡས་རང་ཆེད་དུ་ཡོང་ཡིན། ཨ་ནི་མུ་མཐུད་ནས་ད་ད་ལྟ་རྡ་རམ་ས་གི་གནས་སྟངས་དང་ཚོ་ལྟ་ཡོང་དུས་ལ། སྤྱིར་བཏང་རྩ་བའི་ཆ་ནས་རྡ་རམ་ས་གཞུང་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཡག་ཐག་ཆོད་འགྲོ་གི་ཡོད་རེད། གཞུང་གི་སྒྲིག་འཛུགས་ཁྲིམས་སྒྲིག་གཞི་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་གྲོས་ཚོགས་ཀྱི་འགན་འཁྱེར་ཤུགས་ཆེ་དྲགས་ནས་ད་ད་ལྟ་མང་པོ་ཅིག་ད་ལྟ་དེ་འཛོམས་རྒྱུ་མང་པོ་ཅིག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་གའི་གང་གས་སྤེན་པ་ཚེ་རིང་ལ་དྲི་བ་བཏང་ནས་འདོད་བློ་མ་གང་བྱས་ནས་ཡོང་བསྡད་རྒྱུ་རེད། མང་པོ་ཅིག་ད་ལྟ། སྤྱི་ཟླ་དགུ་པའི་གི་འདི་ག་ཡོང་ངས་ག་རེ་བྱས་ཟེར་ན་རྒྱུ་མཚན་གསལ་པོ་ཞེ་པོ་ཅིག་ང་ཚོས་ཤེས་ཀྱི་ཡོད་རེད། ཁོ་ཚོས་སྤྱི་ཟླ་གསུམ་པ་ལ་ངོ་རྒོལ་ག་རེ་བྱས་བྱེད་ཀྱི་ཡོད་མ་རེད། སྤྱི་ཟླ་གསུམ་པ་ལ་སྤེན་པ་ཚེ་རིང་ལག་པ་འགུལ་ཡས་ཀྱི་དཔལ་འབྱོར་གྱི་འདི་ཞུ་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། གྲོས་ཚོགས་ཀྱིས་ཁོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་བཀའ་འཁྲོལ་གནང་ཤག་ཤག་བཀའ་འཁྲོལ་ ཁོ་གི་བཀའ་འཁྲོལ་ཞུས་ཤག་ཤག་ཅིག་ཡོད་རེད། ཡིན་ནའི་ཁོ་བཀའ་འཁྲོལ་ཞུས་ནས་དཔལ་འབྱོར་དེ་གའི་གང་གའི་ཡང་དག་པར་འགྲོ་མི་འགྲོ་གྲོས་ཚོགས་ཀྱི་འགན་འཁྲི་རེད། གྲོས་ཚོགས་ཀྱི་འགན་འཁྲི་ཟེར་དུས་གྲོས་ཚོགས་དེ་མི་མང་གིས་བཙུགས་བཞག་པ། མི་མང་ལ་ཡང་དག་པ་མི་བྱེད་ན་མི་མང་གིས་བཙུགས་བཞག་པའི་གི་འགན་འཁྲི་དེ་ཁོ་ཚོས་འཁྱེར་ཐུབ་ཀྱི་ཡོད་མ་རེད། ཁོ་ཚོས་སྤེན་པ་ཚེ་རིང་གིས་མི་མང་གི་ཆེད་དུ་དཔལ་འབྱོར་ཞུ་གི་ཡོད་རེད། དེ་མི་མང་ལ་ཏག་ཏག་འཛོམས་སླེབས་མི་སླེབས་རྩད་ཞིབ་བྱས་ཏེ་གྲོས་ཚོགས་ཀྱི་ལས་འགན་ཆགས་དགོས། ད་ཁོ་ཚོ་རྩད་ཞིབ་དེ་བྱེད་བཅུག་མིན་ཟེར་གི་ཡོད་རེད། ད་ཁོ་ཚོས་རྡོག་རྡོག་དེ། འདི་བྱས་ནས་ད་ལྟ་དཔུང་སྒྲིག་བྱས་ནས་རྡ་རམ་ས་ལ་རྒན་གོག་སྒང་གི་སྐད་འབོད་བྱེད་ག་སླེབས་བསྡད་ཡོད་རེད། ད་སྤྱིར་བཏང་གི་ཆ་ནས་ང་ཚོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་རྒན་གོག་དེ་གའི་སླེབས་པ་ཅིག་ལ་ཞེ་དྲག་གི་ཐོག་མར་དེ་ལ་ཏིག་ཙ་ཅིག་ག་འདྲས་ཡོང་གི་ཡོད་ན་བསམ་སོང་། ད་ལྟའི་གི་ཆ་ལ་རྒན་གོག་དེ་གའི་འཛོམས་ཚོགས་འདུ་ཅིག་རྒྱོ་ཡི་གེ་ཅིག་བྱས་ཅིག་བྱས་ཡོང་དུས་ལ་ཨ་ནི་ང་ཧང་ཅེས་བསམ་མ་སོང་། ག་རེ་བྱས་ཟེར་ན་གཞོན་སྐྱེས་ཤེས་ཡོན་ཅན་ཅིག་མི་འདུག་ཁོ་ཚོའི་ནང་། གཞོན་སྐྱེས་ཤེས་ཡོན་ཅན་མེད་པ་ཡིན་ན་ཁོ་ཚོ་མགོའི་གི་སྐྲ་ནང་བཞིན་རེད། སྐྲ་དེ་གཏུབ་ཚར་ན་ཚར་འགྲོ་རེད། ད་རྫོགས་ཚར་རྒྱུ་རེད། མིའི་ཚེ་མིའི་དུས་ཚོད་རྫོགས་ཚར་རྒྱུ། དེའི་ནང་ལ་ལོ་ཆུང་ཤོས་ངའི་ལོ་ཚོད་ཚོད་ཡིན་ས་རེད་འདུག་ལྟ་དུས་ད་ང་ཡི་དུས་ཚོད་རྫོགས་ཚར་རྒྱུ་མི་རེད། ངས་ཅིག་གང་སྤྱི་ཚོགས་ལ་མ་འོངས་པ་ཞབས་ཕྱི་ཞུ་ཡས་དང་ཞབས་ཕྱི་ཞུ་ཡས་ཀྱི་བསམ་ཚུལ་ཀྱང་སྟོན་ཡས་ལ་ཁག་པོ་ཞེ་པོ་ཆགས་ཚར་རེད། དེ་འདྲས་ཀྱི་མི་རྐྱང་རྐྱང་འཛོམས་བསྡད་ཤག་འདི་ཡིན་དུས་ལ་ང་ཚོ་ལ་རེ་བ་ཏོག་ཙམ་ཡོད་པ་དེ་གཞོན་སྐྱེས་མ་སླེབས་པ་དེ་ང་ཚོ་ལ་རེ་བ་ཡོད་པ་མཐོང་ཡོད་རེད། མ་འོངས་པ་ང་ཚོའི་སྤྱི་ཚོགས་ཀྱི་ཁ་ལོ་དེ་གཞོན་སྐྱེས་སྒང་གས་བསྒྱུར་གྱི་རེད། དེ་སོང་ཙང་རྒན་གོག་དེ་གའི་སྒང་གས་རྫོགས་འགྲོ་གི་རེད། རྫོགས་འགྲོ་དུས་ལ་ང་ཚོ་ལ་དངངས་སྐྲག་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ཨོ་ར་ཕུ་བོ་བན་གྱི་ད་དུང་སྐྱེ་ཚན་གཅིག་བཤད་སོང་། ག་རེ་བཤད་ཟེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ངས་དེར་ཁྲིམས་ཁང་སྐྱེལ་ཚར་ཡིན་ལབ་སོང་། ད་མི་དེ་གི་སྐྱེ་ཚན་འདི་འདྲ་བཤད་ཐུབ་པ་དཔེ་རེད་ཤག་དངོས་གནས་དྲང་གནས་རེད། མི་དཔེ་དེ་ལོ་རྒན་80་སླེབས་ཚར་ཡིན་ས། ལོ་རྒན་80་སླེབས་རྒྱུ་ཅིག་ཡིན་མ་ཚང་སྐྱེ་ཚན་བཤད་ནི་ད་མིའི་དཀྱིལ་ལ་ཁོ་རང་ཁྲོམ་སྟོན་ནི་ག་རེ་བྱེད་ཀྱི་ཡིན་ན། ཁོ་ཁོ་རང་ད་གསལ་བོར་འགྲོ་འགྲོ་ཡོད་རེད། ཨ་ནི་གཏམ་འདི་ས་སྟེང་ལ་ལྷག་འགྲོ་རེད། གཏམ་ས་སྟེང་ལྷག་ན་ཁོ་རང་ལ་རྒྱུ་མཚན་ཡོད་སྲིད། ཁོ་རང་ལ་གཉེན་ཚན་ཡོད་སྲིད། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་བསམ་ཤེས་བྱེད་དགོས་རེད། ཁོ་དཔེ་རང་འདོད་ཆེ་ཐག་ཆད་པའི་གི་མི་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་དུས། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོག་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་མི་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།